པ་ཚོ་གསུམ་བདེ་ལེགས། ཨ་ནི་དེ་རིང་ང་ཚོ་ཨ་ནི་བཀྲ་ཤིས་ལྗོངས་དགོན་པ་མཇལ་ཁ་འགྲོ་གི་ཡོད། ཨ་ནི་བཀྲ་ཤིས་ལྗོངས་ལ་དམིགས་བསལ་གྱི་ཁམས་སྤྲུལ་རིན་པོ་ཆེ་བཞུགས་ཡོད་རེད་བ། ཡང་ཁམས་སྤྲུལ་རིན་པོ་ཆེ་མཇལ་ཡོད་རེད། ཨ་ནི་འདི་ནས་ཨ་ནི་ཁམས་སྤྲུལ་རིན་པོ་ཆེ་གི་ཡོངས་འཛིན་རྟོགས་ལྡན་རིན་པོ་ཆེ་མཇལ་ཡོད་རེད། ཨ་ནི་འདི་ནས་ཨ་ནི་འདུ་ཁང་བཀྲ་ཤིས་ལྗོངས་དགོན་པ་ཁོ་རང་འདུ་ཁང་མཇལ་ཡོད་རེད། འདུ་ཁང་གི་ཚིག་སྔོན་ཆད་ལ་ཨ་ནི་རིན་པོ་ཆེ་གི་ཁམས་སྤྲུལ་རིན་པོ་ཆེ་གི་སྐུ་གདུང་མཆོད་རྟེན་སྐུ་ཐོག་གོང་མ་གི་སྐུ་གདུང་མཆོད་རྟེན་མཇལ་ཡོད་རེད། ཨ་ནི་འདི་ནས་ཨ་ནི་ཡར་སྒང་ལ་འགྲོ་ན་མཚམས་ཁང་མཇལ་ཡོད་རེད། མཚམས་ཁང་ནས་ད་དུང་ཡར་སྒང་ལ་འགྲོ་ན་ཨ་ནི་རྟོགས་ལྡན་ཨམ་ཁྲི་རིན་པོ་ཆེ་གི་སྐུ་གདུང་མཇལ་ཡོད་རེད། ཨ་ནི་འདི་ནས་ཨ་ནི་བཀྲ་ཤིས་ལྗོངས་འགྲོ་ཞེས་ཆ་བཞག་ན་ཨ་ནི་ཁམས་སྤྲུལ་རིན་པོ་ཆེ་སྐུ་ཐོག་གོང་མ་གི་བོད་ནས་མར་ད་རྒྱ་ཡི་ང་ཚོ་རྒྱ་ཡི་བཙན་དབང་ལ་ཤོར་དུས་ཨ་ནི་བོད་ནས་མར་ཕྱི་ལོ་1969་ལ་ཨ་ནི་བཀྲ་ཤིས་ལྗོངས་འདི་རྒྱག་འགོ་བཙུགས་ཤག་ཁམས་སྤྲུལ་རིན་པོ་ཆེ་ཁོང་ཕྱི་ལོ་1980་ལོ་དེ་ལ་འདས་ཤག་ཡང་སྲིད་དེ་ནི་ཕྱི་ལོ་1980་ལོ་ལ་རང་ཡང་སྲིད་ཕེབས་འདུག་ཨ་ནི་ཁོང་ད་ལྟ་བཀྲ་ཤིས་ལྗོངས་ལ་བཞུགས་འདུག་ཁམས་སྤྲུལ་རིན་པོ་ཆེ་ཁྱེད་རང་ཚོ་མཇལ་ཡ་ཡོད་རེད། ལགས་སོ། ཨ་ནི་ངེད་ཀྱི་བཀྲ་ཤིས་ལྗོངས་ཚང་མ་ཞིག་ཆ་ཚང་ཅིག་བསྟན་གོ་ཨ་ནི་ཚང་མ་ལ་ཐུགས་མཉེས་པོ་ངང་ལ་ཨ་ནི་གཟིགས་རོགས་གནང་། ལགས་སོ། ཨོ་ཚང་མ་ལ་དུས་གསུམ་བདེ་ལེགས། ཨ་ནི་དེ་རིང་ང་ཚོ་དེ་ལ་ཨ་ནི་བཀྲ་ཤིས་ལྗོངས་ལ་སླེབས་བསྡད་ཡོད། ཨ་ནི་བཀྲ་ཤིས་ལྗོངས་ལ་ཨ་ནི་དགོན་པ་མཇལ་ཁ་སླེབས་ཡིན། ཨ་ནི་བཀྲ་ཤིས་ལྗོངས་ཀྱི་ཁོར་ཡུག་དང་ཨ་ནི་དགོན་པ་ག་འདྲ་འདུག་དེ་ཚང་མ་ཞིག་ངེད་ཀྱི་འདི་ན་བརྙན་ཐུང་ནང་ག་ལེ་ག་ལེ་བསྟན་གོ་ཨ་ནི་ཚང་མ་ལོ་ཐུགས་སྤྲོ་ངང་ནས་གཟིགས་རོགས་གནང་། མ་ནི་ཡར་འཛུལ་ན་ད་ནི་འདི་མོ་ཊ་བཀག་ས་རེད་ཤག་འདི་མོ་ཊ་བཀག་ས་བྱས། ཨ་ནི་འདི་ནས་བྱས་ཨ་ནི་ཡོང་ས་དེ་འདི་ནས་ཡར་འཛུལ་ལི་རེད་བ། གལ་སྲིད་སྦག་སྦག་འདི་ཚོ་ཡིན་ན་འདི་བ་ལ་བཀག་མོ་ཊ་དེ་བཀག་ཨ་ནི་འདི་ནས་ཡར་ཨེ་འདྲ་བྱས་ནས་ཕེབས་ན་ཨ་ནི་ཏག་ཏག་རེད་ཤག་ལགས་སོ། ཨ་ནི་འདི་ནས་ཡར་ག་ལེ་ག་ལེ་འགྲོ་གི་འགྲོ་གི་བྱེད་ཀྱི་ཚང་མ་ལ་བསྟན་གོ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ཁོང་ཁམས་སྤྲུལ་རིན་པོ་ཆེ་སྐུ་ཐོག་གོང་མ་བྱས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་མཉམ་དུ་སྐུ་པར་འདུག་ཨ་ནི་ཁོང་འདས་ནས་ནི་ཁོང་ག་ཅིག་སྐུ་གདུང་མཆོད་རྟེན་འདི་ཨ་ད་འདི་འདུ་ཁང་འདི་གི་ཕ་ཆུང་ངོ་ཆོག་འདུག་ངས་ཁྱེད་རང་ཚོ་ལ་ཚང་མ་ལ་བསྟན་གོ་ཁོང་ཡག་པོ་བྱེད་རོགས་གནང་། ཁམས་སྤྲུལ་རིན་པོ་ཆེ་ཨ་ནི་སྐུ་ཐོག་གོང་མ་འདི་སྐྱབས་སུ་མཆི། ད་འདི་འགྲོ་ཞིག་ཆ་བཞག་ན་འདི་ཁམས་སྤྲུལ་རིན་པོ་ཆེ་གི་ཨ་ད་སྐུ་ཐོག་གོང་མ། ཁོང་ག་ཅིག་སྐུ་གདུང་གི་མཆོད་རྟེན་འདི་རེད་ཤག་ཨ་ནི་འདི་ནང་ལོགས་ལ་ཁོང་གི་སྙིང་ལྕེ་ལེ་ཨ་ནི་ཚེམས་འདི་ནང་ལོགས་ཡོད་རེད་གསུང་གི་འདུག་ཨ་ནི་འདི་ནས་འདི་འདུ་ཁང་ནང་ལོགས་རང་འདུག་འདི་ཚུར་ཕྱོགས་ངོས་ཕྱོགས་ལ་འདུ་ཁང་གི་སྐུ་རྣམ་པ་དེ་ཆེན་འདི་ནས་འདི་ཕྱོགས་ངོས་ཕྱོགས་ལ་འདུག་དཀྱིལ་འཁོར་འདི་ཕ་ཕྱོགས་ངོས་ཕྱོགས་འདུག་ཚང་མ་ཡག་པོ་བྱེད་རོགས་གནང་། དགོན་པའི་འདུ་ཁང་ཧང་སང་ཡག་པོ་འདུག་ཨ་ནི། འདི་ཕྱོགས་ངོས་ཕྱོགས་ལ་དཀྱིལ་འཁོར་བཞེངས་ཤག་ཁོང་ཨ་ད་ཡང་སྲིད་ཁམས་སྤྲུལ་རིན་པོ་ཆེ་ཡང་སྲིད། ད་ཁོང་དེ་ལ་བཀྲ་ཤིས་ལྗོངས་ལ་བཞུགས་འདུག་ཨ་ནི་ངེད་ཀྱི་རྒྱབ་ལ་གཟིགས་ཀྱི་ཨ་ནི་ཁྱེད་རང་ཚོས་གཟིགས་འདུག་རྒྱབ་ལ། འདི་མཆོད་རྟེན་འདྲ་བོ་བྱས་ན་ཨ་ནི་དཔེ་རྩ་ཆེན་པོ་ཆགས་བསྡད་ཤག་ཁ་ཅིག་ལབ་ན་ཨ་ནི་འདི་ཨ་ད་ང་རང་ཚོ་བཀྲ་ཤིས་ལྗོངས་ཡོངས་ཀྱི་ད་རྩ་བའི་བླ་མ་ལ་འོ་རང་ང་ཚོ་ཁམས་སྤྲུལ་རིན་པོ་ཆེ་ཡོད་ར། ཁོང་གི་ཁམས་སྤྲུལ་རིན་པོ་ཆེ་ཁོང་སྐུ་ཐོག་གོང་མ་འདས་ནས་ནི་ཁོང་གི་སྐུ་ལུས་འདི་དེ་ལ་ཞུགས་འབུལ་གནང་འདུག་སྐུ་ལུས་འདི་དེ་ལ་ཞུགས་འབུལ་གནང་ནས་ནི་དེ་ལ་སྐུ་གདུང་གི་མཆོད་རྟེན་བཞེངས་རྒྱུ་ཅིག་རེད་ཤག་འདི་ཡ་མཚན་པ་ཅིག་ལ་སྐུ་གདུང་མཆོད་རྟེན་འདི་ནི་ཉར་བསྟན་གོ། སྐུ་གདུང་གི་མཆོད་རྟེན་འདི་ཡག་པོ་བྱས་ནས་གཟིགས་ཨ་ཁྱེད་རང་ཚོ། འདི་ནང་ལོགས་ནས་བྱང་ཆུབ་ཤིང་། བྱང་ཆུབ་ཀྱི་ཤིང་སྡོང་ཡོད་རེད་བ། དེ་ནས་རྩ་བ་གཟིགས་དོ། ཡ་མཚན་པ་ཅིག་ལ་ཁོ་རང་རང་བཞིན་གྱི་ཡ་དོན་ལས་དོ་བྱང་ཆུབ་སེམས། དེ་གཟིགས་དང་བྱང་ཆུབ་ཤིང་རེད། འདི་བྱས་ཨ་ནི་ངས། ཁོང་ཧང་སང་མཁས་པ་རྩ་ཆེན་པོ་ཅིག་རེད། ཨ་ནི་ཁོང་གི་སྐུ་གདུང་མཆོད་རྟེན་ལ་ཡ་མཚན་པོ་ཅིག་ད་ཁོང་གི་བློ་ལ་ཨ་ནི་བྱང་ཆུབ་སེམས་སྐྱེས་ཡོད་དུས། ཨ་ནི་འདི་འདྲའི་འདྲ་བོ་ཅིག་ང་ཚོས་མཚོན། ད་ང་རང་གི་བསམ་ཚུལ་ལ་འདི་འདྲའི་འདྲ་བོ་ཞིག་མཚོན་གྱི་རེད་དྲན་གྱི་འདུག་ཁྱེད་རང་ཚོ་གཟིགས་དང་དེ་བྱང་ཆུབ་ཤིང་འདུག་ཨ། རང་བཞིན་གྱིས་སྐྱེས་གྱུར་ད། འོ་འདི་ནི་དེ་འདུ་ཁང་། ངས་འདུ་ཁང་བལྟས་སོང་། འོ་འདི་དེ་རེད་འདུ་ཁང་། འདི་འདུ་ཁང་རྙིང་པ་འདི་རེད། ཨ་ནི་འོ་འདི་གི་ཚུར་སྣང་མངོན་བརྗོད་ལ་སྐུ་གདུང་གི་མཆོད་རྟེན་འདི་ཡོད་རེད། ཨ་ནི་ཁྱེད་རང་ཚོ་རྗེས་མ་འདི་ལ་ཕེབས་ན་འདི་ཡིན་གཅིག་མིན་གཅིག་མཇལ་དགོས་ཡ་ཅིག་རེད་ཤག་ཨ་ནི་སྤྱིར་བཏང་ནས་བཀྲ་ཤིས་ལྗོངས་འདི་དཔེ་རྩ་ཆེན་པོ་ཆགས་བསྡད་ཤག་ཁམས་སྤྲུལ་རིན་པོ་ཆེ་གི་དགོན་པ་ར། ཨ་ནི་འདི་ནས་ཧ་ད་འདི་འདུ་ཁང་རྙིང་པ་འདི་བྱས་ར། ཨ་ནི་འདི་གི་བ་སྔོན་ཆོད་ལ་ཕ་ནང་སྔོན་ཆོད་ལ་ཨ་ནི་འདི་འདུག་འདུ་ཁང་གསར་པ་དཔེ་ཆེན་པོ་ཡག་པོ་བཞེངས་ཤག་ཁོ་རང་ཚོ་གི་འདུག་འདི་འདུ་ཁང་རྙིང་པ་འདི་རེད། ཨ་ནི་འདི་འདུ་ཁང་འདི་ནས་ཡར་འགྲོ་ན་ཨ་ནི་ས་ཐང་གི་ང་ཚོའི་གི་འདི་འདུག་འདི་ནས་ཡར་ད་འདི་ནས་སྐོར་ལམ་རེད་བ། འདི་ནས་ཡར་ཕེབས་ན་ད་རེད་བ། ཨ་ནི་ཁམས་སྤྲུལ་རིན་པོ་ཆེ་གི་ཁོང་གི་ཨ་ནི་འདི་ལ་སྟོན་པའི་སྐུ་ཅིག་ཆེན་པོ་ཅིག་བཞེངས་རེད་ཤག་འདི་ནས་ཡར་འགྲོ་ན་ཧ་ད། འདི་ནས་ཡར་ཕེབས་ན་འདི་ཞིག་འདུག་ལམ་ཁ་ཅིག་འདི་ནས་ཡར་ཕེབས་ན་འདི་སྒང་འདི་ལ་ད་ལྟ་བཞེངས་དང་བཞེངས་བཞིན་པ་རེད་ཤག་ངས་ཁྱུག་ཙམ་ཅིག་བསྟན་པ་ཁྱེད་རང་ཚོ་ལ། དེ་བཀྲ་ཤིས་ལྗོངས་ལ་ད་ཧ་ད། འདི་ཅིག་བཞེངས་བསྡད་ཤག་སྟོན་པའི་སྐུ་ཆེན་པོ་ཅིག་ད་ལྟ་ཁོ་རང་ཚོ་གི་བ་གི་བསྡད་ས་འདི་ཚང་མ་བཞེངས་འདུག་དེ་མེ་ཏོག་པད་མ་གི་བ། འདི་ད་ལྟ་བཞེངས་བསྡད་འདུག་འདི་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བཞེངས་རེད་ཤག་ཨ་ནི་འོ་འདི་ཕིཊ་80་བཞེངས་རེད་ལབ་གསུང་གི་འདུག་ད་འདི་ཁམས་སྤྲུལ་རིན་པོ་ཆེ་གི་ཨ་ནི་ཐུགས་ཀྱི་དགོངས་གཞི་རེད། ད་ཁོང་གི་ཨ་ནི་དེ་བཞེངས་དགོས་ཡོད་ལབ་ནས་གསུངས་རེད། འདི་འོ་འདི་འགོ་ཚུགས་རེད་ལ་ས་ལས་ཀ་དེ་ཚོ། གཟིགས་དང་ད་དེ་ལ་ལོ་ཁ་ཤས་རྗེས་ལ་ནི་སྟོན་པའི་སྐུ་ཆེན་པོ་ཅིག་བཞེངས་རེད་ཤག་དེ་ནས་ད་ལྟ་བཞེངས་དང་བཞེངས་བཞིན་པ་རེད་ཤག་དེ་ནས་སྔོན་མ་དེ་འདྲའི་འདྲ་བོ་དེ་ལ་ཨ་ནི་གྲྭ་ཤག་འདུག་ད་གྲྭ་ཤག་དེ་གཏོར་ནས་ཁོ་རང་ཚོ་གི་དེ་བཞེངས་གནང་ཤག་ད་ལྟ་ད་འདི་འགོ་བཙུགས་ལས་ཀ་འགོ་བཙུགས་ལོ་གཉིས་འགྲོ་འདུག་ལོ་གཉིས་ནང་ལ་འདི་གམ་བཞེངས་ཚར་ཤག་འདི་ཏིས་ཅིག་ཡར་སླེབས་འདུག་བཀྲ་ཤིས་ལྗོངས་ནས་མཚམས་ཁང་མདུན་ལ་འདུག་དགོན་པ་རྒྱབ་ན་འདི་ནས་ལམ་ཁ་འདི་ནས་ཡར་འདུག་འདི་ནས་ཡར་བྱས་ནས་འདི་ཧ་ད་སྐུ་གདུང་འདི་དེ་ལ་བཞེངས་དེ་ལ་འདུག་འདི་དང་འདི་སྒང་དེ་ལ་འདུག་འདི་ནང་ལོགས་ནས་ཡར་འཛུལ་འགྲོ་ཡ་རེད་ཤག་ཁོ་རང་ད་ད་སྙིང་རྗེ་ཡ་ལ་ཁྱེད་རང་ཧའི། ག་ཅི་བདེ་ལེགས། བཀྲ་ཤིས་བདེ་ལེགས། སྙིང་རྗེ་ལ་སྙིང་རྗེ་དྲན། འདི་ནས་ཡར་འཛུལ་འགྲོ་ད། ཡར་ལ་རྟོགས་ལྡན་ཨམ་ཁྲི་རིན་པོ་ཆེ་གི་སྐུ་གདུང་འདི་མཇལ་ག་ཚང་མ་ལོ་ནི་བཀྲ་ཤིས་ལྗོངས་ལ། བཀྲ་ཤིས་ལྗོངས་ཀྱི་དགོན་པ་ཁམས་སྤྲུལ་རིན་པོ་ཆེ། དེ་ནས་ནི་དེ་རང་ལ་བཀྲ་ཤིས་ལྗོངས་རང་ལ་ཨ་ནི་རྟོགས་ལྡན་མང་པོ་ཅིག་བཞུགས་ཤག་ཨ་ནི་རྟོགས་ལྡན་མང་པོ་ཅིག་ད་ལྟ་མཚམས་བཞུགས་འདུག་ཨ། འདི་ལ་མཚམས་ཁང་ལ་ད་མི་འགྲོ་ཆོག་གི་མ་རེད་ཨ། ཨ་ནི་འདི་ནས་ཨ་ནི་རྟོགས་ལྡན་རྣམ་པ་བཞི་ད་བོད་ནས་མར་དེ་ལ་ཕེབས་འདུག་ཨ། འདི་ནས་ཨ་ནི་རྟོགས་ལྡན་ཨམ་ཁྲི་ཁོང་གི་སྐུ་གདུང་འདི་དེ་ལ་འདུག་ཨ་ནི་ཁོ་རང་ཚོས་ཀྱི་ཡག་པོ་བྱས་ནས་པི་རི་སརབ་བྱས་ནས་བཞག་ཤག་དེ་ལ། ཨ་ནི་དེ་བ་གི་དགེ་བསྙེན་གྱི་གསུང་ཡ་ལ་ཨ་ནི་རྟོགས་ལྡན་ཨམ་ཁྲི་ཨ་ནི་སྐུ་ལུས་ཞུགས་འབུལ་གནང་དུས་ཨ་ནི་ཁོང་ག་ཅིག་སྐུ་ལུས་ཞུགས་འབུལ་བྱེད་མ་ཐུབ། མེ་སྤར་ནས་ཨ་ནི་སྐུ་ལུས་དེ་ཞུགས་འབུལ་མ་ཆགས་དུས་ཨ་ནི་ཁོ་རང་ཁོང་རྣམ་པ་ཚོ་གིས་ཨ་ནི་དེ་པི་རི་སརབ་བྱས་ནས་དེ་ལ་བཞག་ཡོད་རེད་གསུང་གི་འདུག་ཨ་ནི་ཁོང་གི་སྐུ་གདུང་མཇལ་འདུག་དེ་ལ། བཀྲ་ཤིས་ལྗོངས་ལ་གལ་སྲིད་ཕེབས་པ་རེ་ཅིག་ཡིན་ན་ཨ་ནི་དེ་ལ་ཡིན་གཅིག་མིན་གཅིག་ཨ་ནི་ཁོང་གི་སྐུ་གདུང་དེ་མཇལ་ག་ཡོང་ན་ནི་དཔེ་རྩ་ཆེན་པོ་རེད་ཤག་ཁྱེད་རང་ཚོ་ར། ཨ་ནི་འདི་ཡི་ནི་ག་བ་སྔོན་ཕྱོགས་འདུག་ལབ་ན་ད་འདུ་ཁང་གི་ཚུར་ཕྱོགས་སྔོན་ཕྱོགས་ལ་ཡ་ལམ་ཁ་ཡར་ཅིག་འགྲོ་གི་འདུག་ཨ་ནི་འོང་འདི་ལམ་ཁ་འདི་ནས་ཡར་འགྲོ་ན་ནི་མཚམས་ཁང་སླེབས་ཀྱི་འདུག་ཨ། མཚམས་ཁང་ཕར་ཕྱོགས་སྔོན་ཕྱོགས་ལ་མ་འགྲོ་བྱས། མཚམས་ཁང་འདི་འདི་ཕྱོགས་སྔོན་ཕྱོགས་ལ་འདུག་ར་ལམ་ཁ་དེ། ཨ་ནི་འདི་སྔོན་ཕྱོགས་ལ་ལམ་ཁ་ཅིག་འདུག་དེ་ནས་ཡར་ཁ་ཐུག་ཕེབས་ན་ད་ནི་དེ་ལ་སླེབས་ཀྱི་འདུག་ཨ་ནི་དེ་ལ་ཁྱེད་རང་ཚོ་དེ་ལ་མཇལ་ཁ་ཞུ། ག་དུས་ཡིན་ནའི་སྒོ་ཕྱེ་ཕྱེ་བ་རེད་ཤག་དེ་སྒོ་རྒྱག་གི་མི་འདུག་ཨ་ནི་ཁྱེད་རང་ཚོ་ཕེབས་དུས་དེ་ལ་རྗེས་མ་ཡིན་གཅིག་མིན་གཅིག་མཇལ་ཁ་ཕེབས་རོགས་གནང་། འདི་རྩ་ཆེན་པོ་ཅིག་རེད་ཤག་རྟོགས་ལྡན་ཨམ་ཕྲེང་། ཨ་ནི་ཁོ་རང་ཨ་ནི་2005ལོ་དེ་ལ་ཨ་ནི་འདས་ཤག་ཨ་ནི་དེ་ནས་ཨ་ནི་ཁོང་ཁ་ཅིག་ཨ་ནི་མ་མི་ལས་ར་ད་སྐུ་ལུས་དེ་ཨ་ནི་ཨ་ད་དེ་ལ་པི་རི་སར་བྱས་ནས་བཞག་གནང་ཤག་ཁོང་རྣམ་པ་ཚོ་གིས། འདི་སྨོན་ལམ་ཡག་པོ་བགྲང་རོགས་གནང་། ཡག་པོ་བྱེད་རོགས་གནང་། ཁྱེད་རང་ཚོ། ད་ལོ་མང་པོ་མཚམས་བཞུགས་ནས་ཨ་ནི་དེ་བྱས་ནས་ད་རྟོགས་ལྡན་ལབ་ཡ་དེ་མིང་ཐོབ་པ་ལ་ལོ་25ལྷག་མཚམས་བཞུགས་འདུག་ཨ་ནི་ཁོང་མི་ཚེ་ཁོ་ར་མཚམས་བཞུགས་ནས་ནི་ཨ་ནི་བཞུགས་སྐྱོ་ཅིག་རེད་ཤག་ཁྱེད་རྣམ་པ་ཚོ་སྨོན་ལམ་ཡག་པོ་རྒྱག་རོགས་གནང་། ཁོང་རྣམ་པ་བཞི། ཁོང་རྟོགས་ལྡན་རིན་པོ་ཆེ། ཨ་ནི་ཁོང་རྣམ་པ་གསུམ་ཨ་ནི་འདས་ཚར་ར། ཨ་ནི་ཡིན་ན་ཡང་ཁོང་ཧ་འདའ་བཞུགས་ཤག་ཁོང་ཧ་འདའ་ཁམས་སྤྲུལ་རིན་པོ་ཆེ་གི་ཡོངས་འཛིན་རེད་ཤག་དགེ་རྒན། ཨ་ནི་ཁོང་ཧ་འདའ་བཞུགས་ཤག་ཨ་ནི་ཁྱེད་རང་ཚོ་སྡེ་བ་ལ་ཕེབས་ན་ཨ་ནི་ཁོང་མཇལ་ཁ་འདུག་ཨ་ནི་ཁོང་ཧ་འདའ་དགུང་ལོ་ཧ་འདའ་ཆ་ལ་དགུང་ལོ་94ལ་སླེབས་བསྡད་ཤག་ཁོང་རྟོགས་ལྡན་རིན་པོ་ཆེ་ཧ་འདའ་ཁམས་སྤྲུལ་རིན་པོ་ཆེ་གི་ཡོངས་འཛིན་རེད་ཤག་ཨ་ནི་ཧ་འདའ་སྐུ་གདུང་འདི་ཁོང་ག་ཆེ། རྟོགས་ལྡན་ཨམ་ཕྲེང་རིན་པོ་ཆེ་ཁོང་ག་ཆེ་རེད་ཤག་སྐྱབས་སུ་མཆི། ཨོ་ད་འདི་འགྲོ་ཇི་ནར་ད་ར་ཧ་འདའ་བཀྲ་ཤིས་ལྗོངས་ཀྱི་འདུ་ཁང་གསར་བ་འདི་རེད། ཁམས་པ་སྒར། ཨ་ནི་འདུ་ཁང་ཁོ་རང་ཚོས་ཀྱི་གསར་བ་བཞེངས་འདུག་ཨ། དེ་འདི་འདྲ་ཞིག་རེད། ཁོར་ཡུག་གཟིགས་དང་ག་འདྲ་ག་འདྲ་གི་ཏོག་ཁོ་འདུག་ཁོར་ཡུག་སྐྱིད་པོ་བཟོས་ཤག་ད་དེ། དེ་ལ་ད་འདུ་ཁང་ཡར་ཅིག་བྱ་འགྲོ་གི་རོ། ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་ར་ལ། ཁམས་སྒར་འབྲུག་དྷརྨ་ཀ་ར་ཀོ་ལེཇ། འདི་དབུ་འབྱེད་མཛད་སྒོ་འདི་གོང་ས་མཆོག་གིས་གནང་ཤག་འདུ་ཁང་གསར་བ་འདི་ཧང་སང་ཡག་པོ་བཞེངས་ཤག་འདུ་ཁང་ནང་ལ་སྟོན་པའི་སྐུ་དཔེ་མཚར་པོ་ཅིག་བཞེངས་ཤག་གཟིགས་དང་། ཏོག་ཙམ་མི་འདྲ་བ་འདུག་ཨ་ནི་འདི་ནས་ཚུར་ཕྱོགས་ངོས་ཕྱོགས་ལ་ཤཱ་རིའི་བུ་དང་། ཨ་ནི་ཕར་ཕྱོགས་ངོས་ཕྱོགས་ལ་མོའུ་འགལ་བུ། ཨ་ནི་འདི་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར། ཨ་ནི་འདི་ནས་ཁམས་སྤྲུལ་རིན་པོ་ཆེའི་སྐུ་ཐོག་གོང་མ། ཨ་ནི་འདི་ནས་རྡོ་རྫོང་རིན་པོ་ཆེ། རྡོ་རྫོང་རིན་པོ་ཆེ་ཁོང་རྣམ་པ་གསུམ་གྱི་སྐུ་པར་དེ་དེ་བཞག་ཤག་ཨ་ནི་རྡོ་རྫོང་རིན་པོ་ཆེ་གི་ཨ་ནི་དགོན་པ་དེ་རྡོ་རྫོང་དགོན་པ་དེ་གོ་པལ་པུར་གྱི་སྒང་ལ་ཡོད་རེད། ངས་སྔོན་མ་ཅིག་བསྟན་ཡིན་པས། དགོན་པ་ཧང་སང་ཡག་པོ་ཅིག་བཞེངས་ཡོད་རེད་རྡོ་རྫོང་རིན་པོ་ཆེ་གི། ཨ་ནི་འོན་ཏེ་ཨ་ནི་ངེད་ཀྱི་ཊིབ་སྔོན་མ་དེ་ལ་བརྙན་ཐུང་ཅིག་ནང་ལ་བཟོས་ཡོད། ཁྱེད་རང་ཚོ་ངེད་ཀྱི་དེ་ཌི་སི་ཀི་རིབ་ཤན་བོག་སི་ནང་བཞག་གོ། ཁྱེད་རང་ཚོ་རྗེས་ལ་གཟིགས་དང་། ཁོང་གི་རེད། རྡོ་རྫོང་རིན་པོ་ཆེ་གི། ཁོང་ངའི་འདས་ཚར་རེད། ཨ་འདི་ཡང་སྲིད་ཨ་འདི་ཕེབས་ཡོད་མ་རེད། ཁམས་སྤྲུལ་རིན་པོ་ཆེ་འདས་ནས་ནི་ཨ་འདི་ཡང་སྲིད་ འདི་ལ་བཞུགས་འདུག་ད་བཀྲ་ཤིས་ལྗོངས་ལ། ཁྱེད་རང་ཚོ་མཇལ་ཁ་ཕེབས་ཡ་ཡིན་ན། ཨ་ནི་ཁམས་སྤྲུལ་རིན་པོ་ཆེ་གིས་མཇལ་ཁ་གནང་གི་འདུག་ཞོགས་ཀས་གཟའ་ཟླ་བ་དང་གཟའ་པ་སངས་ཉིན་མོ་དེ་ལ་ཞོགས་ཀས་ཆུ་ཚོད་9་པ་ནས་10་པ་བར་དུ་ཨ་ནི་ཁྱེད་རང་ཚོ་དེ་ལ་ཡོང་ཐུབ་ན་ཨ་ནི་བཀྲ་ཤིས་ལྗོངས་ལ་ཁམས་སྤྲུལ་རིན་པོ་ཆེ་མཇལ་ཁ་འདུག་ཨ་ནི་འོན་ཏེ་དུས་ཚོད་དེ་ཡག་པོ་བྱས་ནས་སེམས་ལ་ངེས། གཟའ་ཟླ་བ་དང་གཟའ་པ་སངས་ཉིན་མོ་དེ་ལ་ཆུ་ཚོད་9་པ་ནས་10་པ་བར་ལ་ཉི་མ་རྟག་པར་མཇལ་ཁ་འདུག་ཨ་ནི་དེ་ནས་གཟིགས་དང་། ཕ་ཡི་ལ་དཔེ་ཆ་བཞག་འདུག་ཕར་ཕྱོགས་ངོས་ཕྱོགས་ལ། ཚུར་ཕྱོགས་ངོས་ཕྱོགས་ལ་དཔེ་ཆ་འདུག་ད་འདིའི་འདུ་ཁང་འདི་འདུ་ཁང་གསར་པ་འདི་རེད་ཤག་ཁོ་རང་ཚོའི་གི་ནི་མཐོ་སློབ་ཀྱི་འདུ་ཁང་རེད་ཤག་འདི་རེད་དོ། ག་འདྲ་ཚ་རུ་པོ་ཐུག་པོ་འདི་ཚོ་དཔེ་ཡག་པོ་བཞེངས་ཤག་སྐྱབས་སུ་མཆི། ཡག་པོ་བྱས་ནས་མཇལ་རོགས་གནང་ཁྱེད་རང་ཚོ། འདུ་ཁང་འདི་ཧང་སང་ཡ་ཆེན་པོ་འདུག་ད་གཟིགས་དང་དོ། ཧང་སང་ཡ་ཆེན་པོ་རེད་ད། ཁམས་སྤྲུལ་རིན་པོ་ཆེ་བཞུགས་ཁྲི། འདི་འགྲོ་བྱས་ན་ཨ་ནི་ག་རེ་འདུག་ལབ་ན། ཨ་ནི་བཀྲ་ཤིས་ལྗོངས་ད་དགོན་པ་སྒང་ལ་ངས་བསྟན་སོང་ཨ། འོ་འདི་གི་ཨ་ནི་དེ་མཐོ་སློབ་རེད་ཤག་ཨ་ནི་དེ་ལ་ཨ་ནི་སྦྱང་མཁན་སྐུ་ཞབས་ཨ་ནི་ད་ལྟ་120་འདུག་ཨ་ནི་མཐོ་སློབ་འདི་ག་ཅིག་འདུ་ཁང་གཙོ་བོ་གཙོ་བོ་དེ་འདི་རེད་ཤག་ཨ་ནི་འདི་སྤྱི་ལོ་2023་ལོ་དེ་ལ་སྤྱི་ཟླ་9་པའི་ནང་ལ་ནི་དབུ་འཛུགས་མཛད་སྒོ་གནང་ཤག་འདི་དབུ་འཛུགས་མཛད་སྒོ་གནང་མཁན་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཚུར་གདན་འདྲེན་ཞུས་ཤག་ཨ་ནི་ཁོང་གིས་ནི་དབུ་འཛུགས་གནང་ཤག་ཨ་ནི་འདི་ནས་ནི་2023་ནས་ནི་གཞི་ནས་འགོ་བཙུགས་ཤག་འདི་ཨ་ནི་སྒང་གི་བཀྲ་ཤིས་ལྗོངས་ཀྱི་དགོན་པ་གཙོ་བོ་གཙོ་བོ་འདི་ཨ་ནི་སྤྱི་ལོ་1960འི་ནང་ལ་ནི་བཞེངས་རྒྱུ་ཅིག་རེད་ཤག་ཨ་ནི་ཁམས་སྤྲུལ་རིན་པོ་ཆེ་སྐུ་ཐོག་གོང་མ་ཨ་ནི་ཁོང་གིས་བཞེངས་ཤག་ཨ་ནི་འདི་ནས་ཨ་ནི་འདི་ཧ་ད་ནི་ཉེ་ཆར་གསར་པ་རེད་ཤག་དེ་ཁོ་རང་ཚོ་གི་མཐོ་སློབ་ཀྱི་ཚིག་ཇ་ཁང་སྙིང་རྗེ་མོ་ཅིག་འདུག་ད་འདི་ནང་ལོགས་ལ་ཅིག་ལྟ་བ་འགྲོ་མ་རེད། ཅིག་ག་རེ་བཏུང་ཡ་འདུག་ཟ་ཡ་འདུག་ལྷོད་ལྷོད་ཞིག་འདི་བལྟ་བ་ར། དེ་ལ་ཚིག་ཇ་ཁང་དེ་ལ་མོག་མོག་ཅོ་མིན་ཐུག་པ་ཤ་བག་ལེབ་ཚང་མ་ཧང་སང་ཡག་པོ་འདུག་ཁྱེད་རང་ཚོ་དེ་མ་སླེབས་ན་ད་ཨའི་ཝེ་ཨའི་ཝེ་ཉམས་མེད་རེད་ཤག་འདི་ཚིག་ཇ་ཁང་དཔེ་ཡག་པོ་ཞིག་འདུག་ཁྱེད་རང་ཚོ་དེ་ལ་ཕེབས་ན་ལྷོད་ལྷོད་བྱས་ནས་བཞུགས་ཡས་འདུག་ད་ནང་ལོགས་ལ་བསྡད་ས་འདུག་ཕྱི་ལོགས་ལ་བསྡད་ས་འདུག་ད་དཔེ་ཧང་སང་ཡག་པོ་འདུག་ཁྱེད་རང་ཚོ། བརྙན་ཐུང་འདི་ད་ག་རང་ལ་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་ཨ་ནི་ཐུགས་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཨ་ནི་གལ་སྲིད་དགའ་བོ་བྱུང་བ་ཡིན་ན་དགའ་རྟགས་སྐྱོན་རོགས་གནང་། གལ་སྲིད་དགའ་བོ་བྱུང་བ་མིན་པ་རེད་ཅིག་ཡིན་ནའི་དགའ་རྟགས་སྐྱོན་རོགས་གནང་། ཨ་ནི་ཚང་མ་ལོ་ཨ་ནི་ཐུགས་ཅག་གནང་དགོས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སོ། Bye bye.